གཅིག་དེ་ཡིན། ཨ་ནི་དེ་ཡང་ད་ཅི་དགེ་བཤེས་ལགས་ཀྱི་བཀའ་སློབ་ནང་ལ་གསུངས་པ་ནང་བཞིན། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་བྱས་འགྲོ་བཞག་ན། འདི་ཕྱི་ཚང་མ་ལ་རྩ་བ་ཉིད་ནས་ནོར་ཡས་མེད་པ་ཐག་ཆོད་པ་ཅིག་རེད། དེ་ཡིན་དུས་སྐུ་མདུན་དགོངས་གཞི་ནང་བཞིན་བྱས་ནས་དགེ་བཤེས་ལགས་ཀྱིས་གནང་བ་ད་ག་རང་ལ་བསྔགས་བརྗོད་ཆེན་པོ་བྱེད་དགོས་ཡས་ཅིག་རེད། དེའི་གནད་འགག་དེ་ག་རེ་རེད་ཟེར་ན། ང་ཚོ་མི་ཟེར་མཁན་དེ་ད་སྐྱོན་གྱི་གོང་བུ་རེད་བ། དེ་འདྲ་ཡིན་དུས་མཚམས་རེ་སོ་སོའི་བློ་དང་མ་མཐུན་ན་ཡང་སྐུ་མདུན་གྱི་དགོངས་པ་དེ་ལ་འགྲེལ་བཤད་ར་རྒྱབ་བྱས་ནས་ཕར་སྐྱོག་ཚུར་སྐྱོག་བྱེད་མཁན་མང་པོ་འདུག་བ། དེ་ཚོ་བྱས་ན་སོ་སོ་སོ་མགོ་སྐོར་བཏང་གི་ཡོད་རེད་མ་གཏོགས་ཀྱི་གཞན་དག་ག་གེ་མ་རེད། དེ་བྱེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་གཞིར་བཟུང་འགྲོ་ཡས་དེ་ལས་ལྷག་པ་ང་ཚོ་གི་འཛམ་བུ་གླིང་སྤྱིའི་དོན་དག་ཡིན་ན་རེད། བོད་པའི་དོན་དག་ཡིན་ན་རེད། ཚེ་འདིའི་དོན་དག་ཡིན་ན་རེད། ཚེ་ཕྱི་མའི་དོན་དག་ཡིན་ན་རེད། ད་དེ་ལས་ལྷག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བོད་འདི་ལ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་གྱི་ཡོད་རེད། བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི། ཆོས་དང་ལྡན་པ་ཟེར་དུས་ཅིག་རྔ་བརྡུང་ག་རུ་དཀྲོག་བྱས་དེ་འདྲའི་ཙམ་མ་ཡིན་པ་བྱས་བྱས་ནས། ཆོས་དང་ལྡན་པ་ཟེར་དེ་མི་མང་མང་ཆེ་ཅིག་ཁ་ལ་འཛུམ་ཤིག་ཤིག་སེམས་པ་དཀར་པོ་ཡོད་དེ་ངས། ཁ་ནས་སྙིང་རྗེ་ཟེར་དེ་ངས། རོགས་པ་བྱས་དེ་ངས། ད་དེ་འདྲས་ཅིག་སྤྱི་ཡོངས་ཆ་ནས་དེ་འདྲས་ཅིག་ཆགས་བསྡད་དུས་དེ་འདྲས་ཆོས་ལྡན་གྱི་ཞིང་ཁམས་ཟེར་དེ་དངོས་གནས་དྲང་གནས་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེང་སང་གི་འཁྲུག་ཆ་ཆེ་བའི་འཛམ་བུ་གླིང་འདིའི་ནང་ལོགས་ལ། ད་དེ་འདྲས་ཀྱི་མི་རིགས་རྒྱལ་ཁབ་ཅིག་ཆ་ཚང་དེ་འདྲས་ཀྱི་ལམ་ལ་འགྲོ་བསྡད་མཁན་འདི་ཧ་ལམ་བོད་པ་གཅིག་པུ་མ་གཏོགས་ཨ་ཡོད་བསམ་པ་ར་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ཡིན་ན་ཡང་འདས་པའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། ང་ཚོ་མང་ཚོགས་ཀྱི་ཆོས་བྱེད་སྟངས་འདི་མང་ཆེ་བ་འདི་ཧ་ལམ་རྨོངས་དད་ཟེར་ན་ཡང་མ་འགྲིག་མེད་དེ་གིན། མིག་བཙུམ་བྱས་ནས་ཨ་ནི་ཡིད་ཆེས་བྱེད་དེ་ངས་ཅིག་མ་གཏོགས་ཀྱི། ད་གྲྭ་ས་སློབ་གཉེར་ཁག་ནང་ལ་སློབ་སྦྱོང་སྦྱང་མཁན་གྱི་ཕྲན་བུ་ཤེས་ཀྱི་རེད་མ་གཏོགས་ཀྱི། དེ་མིན་པ་ཚོས་ཀྱི་དད་པ་རང་མ་གཏོགས་ཀྱི་ཆོས་དོན་དག་ཧ་ལམ་ཤེས་མཁན་དཀོན་པོ་ཡིན་དེ་གིན། དཔེར་ན་ཆ་བཞག་པ་ཡིན་ན། དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་པས་ཟེར་ན་ཡོད་ཟེར་གྱི་རེད། དཀོན་མཆོག་གསུམ་གྱི་ཆེད་དུ་སྲོག་བློས་བཏང་མཁན་ཡིན་པས་ཟེར་ན་ཡིན་ཟེར་གྱི་རེད། དཀོན་མཆོག་གསུམ་ཟེར་ན་སུ་རེད་ཟེར་ན་ཤེས་ཡས་ཡོད་མ་རེད། དེ་འདྲས་ཀྱི་དངོས་ཡོད་གནས་ཚུལ་རེད། དེ་ང་ཚོས་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཡང་སེ་གནང་བ་ནང་བཞིན། དེ་འདྲས་ཀྱི་དུས་ཚོད་ཀྱི་ད། དེ་འདྲས་ཀྱི་དུས་ཚོད་དེ་ད་ཡོལ་ཚར་བ་རེད། ང་ཚོ་གི་ཨ་ནི་ད་དེང་དུས་ཀྱི་ཚན་རིག་གི་དུས་ཚོད་ཅིག་ནང་ལ་བསྡད་དེ་ཡོད་རེད། དེ་བྱེད་དུས་ང་ཚོ་ལས་ཀ་ག་འདྲས་ཅིག་ཡིན་ན་ཡང་འདི་རྒྱུ་མཚན་ཡོད་པའི་ཐོག་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་རྨོངས་དད་ཐོག་ནས་ད་འགྲོ་ཐུབ་ཡས་རྩ་བ་ཉིད་ནས་ཡོད་མ་རེད། དེ་ཕྱིན་པ་ཡིན་ན་སོ་སོ་སོ་མགོ་སྐོར་རང་རེད། སྤྱིར་བཏང་ལ་དད་པ་ལ་རྣམ་གྲངས་མང་པོ་ཅིག་ཡོད་རེད་དེ། ད་བྱུང་ན་ད་ག་རེ་ཟེར་དགོས་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་བྱས། རིག་པ་བཏང་ནས་ཨེ་ནི་ཧ་གོ་ནས་ཆོས་བྱེད་དགོས་ཡས་ཅིག་ད་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ལྟེ་གནས་ཁང་གསར་པ་འདི་མིང་ལ་བཤད་སྒྲུབ་ཟུང་འབྲེལ་ཟེར་བྱས་ནས། བོད་ལ་ཡིན་ན་རེད། དེང་སང་སྐྱབས་བཅོལ་ནང་ལ་ཡིན་ན་དགོན་པ་མང་པོ་ཅིག་ནང་ལ་བཤད་སྒྲུབ་ཟུང་འབྲེལ། བཤད་གྲྭ་དང་སྒྲུབ་གྲྭ་ཟེར་བྱས་ནས་ཁོ་བཤད་ཡས་གཅིག་པུ་མ་ཡིན་པ་ཅིག་དེ་ཉམས་ལེན་བཏང་ཡས་མཉམ་དུ་ཡོད་དེ་ངས་དེ་འདྲའི་གི་ད་ལུགས་སྲོལ་ཡོད་པ་ནང་བཞིན་གྱི། འདི་དགེ་བཤེས་ལགས་ཀྱི་ཚོགས་པ་འདི་ནང་ལ་ཁོ་པ་ལ་བག་ཚོད་ཀྱིས་ཨ་ནི་ཆོས་སློབ་སྦྱོང་སྦྱང་ས་ཡོད་པ། ཨ་ནི་སྒྲུབ་པ་ཉམས་ལེན་ཟེར་དུས་ད་སྒོམ་རྒྱག་ཡ་ལ་སོགས་པ་ཡོད་པ་འདི་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་བཤད་སྒྲུབ་གཉིས་ཀྱི་ནང་ནས་སྒྲུབ་པ་ཟེར་ཡོང་དུས་ད་ཨིན་ཇི་ནང་ལ་པེ་རེག་ཊིས་ཟེར་ནས་ཟེར་གྱི་ཡོད་རེད། ད་དེ་སྒྲུབ་པ་ཟེར་ཡས་དེ་ནམ་རྒྱུན་ང་ཚོ་སྒོམ་རྒྱག་པའི་སྐབས་ལ་ཡང་ཐུན་དང་ཐུན་མཚམས་གཉིས་བཤད་ཀྱི་ཡོད་རེད་བ། ཐུན་གྱི་སྐབས་ལ་དེ་ལས་སླ་བོ་ཡོད་རེད། མིག་བཙུམ་ཨ་ནི་བསམ་བློ་ག་རེ་བཏང་གི་ཡོད་ན་མེད་ན་འཇམ་ཐིང་ཐིང་བསྡད་བསྡད་དུས་སྐྱིད་པོ་ར་ཅིག་ཡོད་རེད། རྙོག་དྲ་ཚང་མ་ཐུན་མཚམས་ལ་རེད། སྒོམ་དེ་གཅིག་གྲོལ། ཨ་ནི་མི་འདྲ་མི་འདྲ་གཅིག་ཐུག་ཡོང་དུས་དེ་ནས་ཁོང་ཁྲོ་ང་རྒྱལ་ཞེ་སྡང་ཕྲག་དོག་ཚང་མ་ལངས་ཆོག་ཆོག་ཡོད་དུས་ད་དེ་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་སྒོམ་གྱི་དམིགས་ཡུལ་དེ་ག་རེ་ཟེར་ན་སྒོམ་དེ་ང་ཚོ་གཅིག་གི་ག་རེ་ཟེར་བ་རེད། ད་ཊོར་ཆི་ཡོད་པ་ང་ཚོ་འོ་དེ་འདྲའི་བཟོ་འདྲ་ཅིག་ཁོ་སྤར་དགོས་ཀྱི་ཡོད་ན། སྔོན་ལ་ཁོ་གློག་བསགས་དགོས་འདུག་བ། གློག་བསགས། གློག་བསགས་ཡས་དམིགས་ཡུལ་དེ་ནག་ཁུང་ནང་ལ་འགྲོ་དུས་ཨ་ནི་བེད་སྤྱོད་བཏང་ཐུབ་ཡས་ཆེད་དུ་རེད་བ། བྱས་ཙང་སྒོམ་དངོས་གནས་རྒྱབ་པའི་སྐབས་ལ་ད་གློག་བསགས་པ་འདྲ་བོ་རེད། དེ་བསགས་པའི་ནུས་པ་དེ་ཨ་ནི་ཉིན་རེ་ཉིན་རེའི་བྱ་གཞག་ནང་ལོགས་ལ་ཨ་ནི་ཁོང་ཁྲོ་ཉུང་ཙམ་ཡོད་བསྡད་མཁན། བཟོད་བསྲན་ཆེ་ཙམ་ཡོད་བསྡད་མཁན། ད་དེ་འདྲས་ཅིག་དགོས་ཀྱི་འདུག་བ། ད་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ཨ་ནི་ལྷག་པར་དུ་ང་ད་འདི་ཅིག་བཤད་སྙིང་བྲོ་སོང་། དེ་རིང་དུས་ཚོད་ཏོག་ཙམ་འདུག་བ། དེ་རིང་ཏོག་ཙམ་ཅིག་འདི་ཅིག་བཤད་སྙིང་བྲོ་སོང་། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཁོ་རང་གི་སློབ་མ་ དགེ་སློང་ཅིག་མ་ལུག་ཡ་ཟེར་མཁན་ཅིག་བཞུགས་ཡོད་རེད། ད་དེའི་སྐབས་ལ་ཁོ་རང་གིས་དེའི་སྔོན་ལ་སངས་རྒྱས་བཅོམ་ལྡན་འདས་རྩ་ནས་གསུང་ཆོས་མང་པོ་ཅིག་ཞུས་མྱོང་། དེ་ནས་གཟའ་ཉི་མ་གཅིག་ཁོ་རང་གི་སྐྱིད་པོའི་ནང་ལ་ད་བསམ་བློ་བཏང་བསྡད་པའི་སྐབས་ལ། ད་སངས་རྒྱས་བཅོམ་ལྡན་འདས་ང་ལ་དྲིན་ཆེན་པོ་ཞེ་དྲག་ཡིན། སློབ་ཁྲིད་མང་པོ་གནང་བྱུང་། ཡིན་ནའི་ད་ལྟ་ཅིག་དྲི་བ་མང་པོ་ཅིག་ལ་ལན་རྩ་ནས་བསྐྱོན་མ་སོང་། དེ་ལན་དེ་ཆ་ཚང་ཅིག་མ་ཐོབ་ན་ང་ཏོག་ཙམ་ཞིག་གི་ཁོང་གི་འོག་ལ་མུ་མཐུད་ནས་སློབ་སྦྱོང་སྦྱང་ཡས་དེ་ཁག་པོ་བྱེད་ས་རེད་བསམ་བྱས་ནས་ནི་ཁོ་ལམ་སང་སངས་རྒྱས་མཇལ་ཁ་ཕྱིན་བྱས་ནས། ཨ་ནི་ཁྱེད་རང་གིས་ད་སྐུ་ཚེ་དང་བཀའ་དྲིན་ཆེན་པོ་ཡིན་ཏེ་དྲི་བ་མང་པོ་ཞིག་ལ་ལན་གནང་མ་སོང་། དེ་ང་བློ་བདེ་པོ་རྩ་ནས་མི་འདུག་དེ་ཁྱེད་རང་གིས་གསལ་བཤད་མ་བྱས་ན་ང་མུ་མཐུད་ནས་ཁྱེད་རང་འོག་ལ་ད་སློབ་སྦྱོང་སྦྱང་ཡས་ཏོག་ཙམ་ཁག་པོ་བྱེད་ས་རེད་ཟེར་ཡང་ཞུ་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚོགས་གཏམ་འདྲ་བོ་ཅིག་ཆུང་ཆུང་ཞིག་བཏང་ནས། ཁྱེད་རང་ངའི་སློབ་མ་བྱས་ཟེར་སུས་ལབ་སོང་། ང་སློབ་མ་སྒུག་རིང་མི་དེ་མིན། དེ་ཅིག་ལན་བརྒྱབ། དེའི་རྗེས་དེ་ལ་ག་རེ་གསུངས་རེད་ཟེར་ན། ད་ཡིན་རྒྱུ་ད་ལྟ་ང་ཚོ་ལུང་མ་བསྟན་ལྟ་བ་14་ཟེར་དེ་རེད། དེའི་ནང་ལ་ནི་ག་རེ་གསུངས་རེད་ཟེར་ན། ཅིག་ངས་འདི་ང་རང་ཚོ་ལ་དངོས་སུ་འབྲེལ་བ་ཡོད་བསྡད་མཁན་གྱི་སྐད་ཆ་འདི་ཚོ་སྒང་ལ་བཤད་ཀྱི་ཡོད་མ་གཏོགས་ཀྱི་འབྲེལ་བ་མེད་མཁན་གྱི་ད་གསང་བའི་གནས་ཚུལ་ཟེར་དགོས་རེད་པས། དྲི་བ་ལམ་སང་རྒྱབ་མ་ཐུབ་མཁན་གྱི་ད་ལྐོག་གྱུར་གྱི་བཟོ་འདྲ་བོ་དེ་འདྲའི་མང་པོ་སྐུ་གཅིག་ལ་བཤད་བསྡད་དེ་ལ་ང་འདོད་པ་ཞེ་དྲག་མེད། དེ་འདྲ་ཡིན་ཙང་ངས་ལན་མ་བརྒྱབ་པ་ཡིན། དཔེ་མཚོན་འདི་ལ་ག་རེ་བཞག་རེད་ཟེར་ན། དཔེར་ན་ཁྱེད་རང་འདི་བསྡད་བསྡད་པའི་སྐབས་ལ་མི་གཅིག་གིས་ཐག་རིང་པོ་ནས་དུག་མདའ་ཅིག་གཞུས་ནས། དུག་ཡོད་མཁན་གྱི་མདའ་ཅིག་གཞུས་ནས། ཨ་ནི་མདའ་དེ་ཁྱེད་རང་ལ་ཟུག་ཨ་ནི་ཁྱེད་རང་རྨས་ཁྲག་ཐོན། རེད་བ། བསྡད་དེ་ཡོད་པའི་སྐབས་དེ་ལ་ཨ་ནི་ཁྱེད་རང་ག་རེ་བྱེད་ག། སྔོན་ལ་ཁྱེད་རང་ལམ་སང་མདའ་དེ་ཕར་བཏོན་བྱས་ནས་སྨན་བཅོས་བྱེད་ག། ཡང་མིན་ན་ཨ་ནི་དྲི་བ་བཏང་ནས། དྲི་བ་དེ་ཆ་ཚང་ལན་མ་རག་བར་དུ་ང་མདའ་དེ་བཏོན་གི་མེད། ད་དྲི་བ་ག་རེ་རེད་ཟེར་ན། ད་མདའ་དེ་སུས་གཞུས་པ་ཡིན་ན། མདའ་གཞུ་མཁན་གྱི་མི་དེ་དཔུང་པ་སྦོམ་ལོས་ཡོད་ན། མདའ་གཞུ་མཁན་མི་དེ་ཁ་ལ་ཨ་རག་ཡོད་ན་མེད་ན། རེད་བ། ཨ་ནི་མདའ་དེ་ནམ་མཁའ་ནས་ཡོང་དུས་མགྱོགས་ཚད་ག་འདྲའི་ས་ཅིག་ཡོང་གི་ཡོད་ན། ཨ་ནི་མདའ་དེ་གཞུ་དེ་རྒྱུ་ཆ་དེ་ཤིང་བཟོས་ཡོད་ན་ག་རེ་བཟོས་ཡོད་ན་ཟེར་རེད་བ། ད་དེ་གཅིག་པུ་གནས་ཚུལ་དེ་གཅིག་པུ་ལ་ཡང་དྲི་བ་མང་པོ་ཞེ་པོ་ཅིག་བཏང་ཡས་ཡོད་རེད་བ། དེ་དྲི་བ་དེ་གའི་ཚང་མ་ལན་རག་རག་བར་དུ་ང་མདའ་དེ་བཏོན་གི་མེད་ལབ་ན། ཨ་ནི་དྲི་བ་འདི་གའི་ལན་དཔེ་དེ་ཕྱེད་ཀའི་ཕྱེད་ཀ་མ་སླེབས་གོང་ནས་ཁྱེད་རང་ཤི་ཚར་གི་རེད། ཁྱེད་རང་ཕོག་ཡས་ཀྱི་མདའ་དེ་དེ་ག་ཙམ་མ་རེད། དུག་ཕོག་པའི་དུག་ཡོད་མཁན་གྱི་མདའ་རེད། བྱས་ཙང་ངས་མ་བཤད་རྒྱུ་མཚན་འདི་རེད། ངས་ཀྱི་འདི་བཤད་པའི་ཚང་མ་སྡུག་བསྔལ་གང་བསྡད་འདུག་བ། སེམས་ཅན་ནང་ལོགས་སྡུག་བསྔལ་འདི་སེལ་ཡས་གཙོ་འདོན་བྱས་ནས་ངས་བདེན་པ་བཞི་ལ་སོགས་པ་བཤད་བསྡད་དེ་འདི་གསུངས་བཤད་ཀྱི་ཡོད་མ་གཏོགས་ཀྱི། དེ་ལ་འབྲེལ་བ་མེད་དེ་ངས་ཀྱི་ནི་འཇིག་རྟེན་མཐའ་དང་ལྡན་ན་མི་ལྡན་རེད་བ། ཅིག་ཟེར་མང་པོ་བཤད་དེ་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཡོད་རེད་མ་རེད་ཟེར་དེ་ཚོ་བཤད་ཀྱི་མེད། ཨེ་ན་དྲང་པོ་དྲང་བཞག་ཞུས་པ་ཡིན་ན་ད་དཔེར་ན་དཀོན་མཆོག་ཡོད་མེད་ཟེར་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཡོད་མེད་ཟེར་སྐད་ཆ་ཅིག་ཡོད་རེད་བ། ད་ཁྱེད་རང་ཚོ་ཁས་ལེན་མཁན་སུ་ཡིན་ན། འཇིག་རྟེན་བཀོད་པ་པོ་ཡོད་ཟེར་གི་རེད་བ། ཡོད་ཟེར་མཁན་དེ་སུས་ལབ་སོང་། ཁྱེད་རང་དགེ་རྒན་གྱིས་ལབ་རེད་བ། ཁྱེད་རང་དགེ་རྒན་དཀོན་མཆོག་དང་དངོས་སུ་འཕྲད་རེད་པས། འཕྲད་ཡོད་མ་རེད། ཁྱེད་རང་དེ་ནས་ཡར་བརྩིས་ནས་ཁྱེད་རང་དགེ་རྒན་གྱིས་ཡར་བརྩིས་ནས་མི་རབས་བདུན་ཙམ་ནང་ལོགས་ལ་དཀོན་མཆོག་དངོས་སུ་འཕྲད་ནས་བཀའ་མོལ་གནང་མཁན་དེ་འདྲ་བྱུང་འདུག་གས། མི་འདུག་ཨ། ད་དེ་ཚོ་ཆོས་ལུགས་སོ་སོ་སོ་ནང་ལ་འདུག་ཟེར་ནས་ད་གསང་བའི་གནས་ཚུལ་འདྲ་བོ་ཅིག་ཁོ་མང་པོ་ཡོད་རེད་ཟེར། ཆོས་ལུགས་ནང་ལ་དེ་ཚོ་རིགས་དེ་ཁོ་གནས་སྐབས་ཐད་ཀར་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་གྱི། ད་དེ་སྒྲུང་ཆ་ཚང་ངས་བཤད་ན་དུས་ཚོད་མི་འདུག་མ་གཏོགས་སྙན་པོ་ཞེ་པོ་ཡོད་རེད། ཧང་སང་ཡིན། ད་དེ་ཚོ་པཱ་ལིའི་གཞུང་དེ་ཚོ་ནང་ལ་ཡོང་གི་འདུག་འོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་ངས་དེ་ག་རེ་བཤད་སྙིང་བྲོད་སོང་ན། ང་ཚོ་ལ་འོ་དེ་གཡའ་དེ་ཏོག་ཙམ་འདུག་ཅིག་འབྲེལ་བ་ཞེ་དྲག་མེད་ཀྱི་དྲི་བ་རྐྱང་རྐྱང་ཅིག་བཏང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 ་ཅིག་མཐའ་མ་དེ་སོ་སོའི་མི་ཚེ་ལ་ཡང་འགྱུར་བ་འགྲོ་མ་ཐུབ། མི་གཞན་དག་གི་མི་ཚེ་ལ་ཡང་ཕན་ཐོགས་བྱེད་མ་ཐུབ། ཨ་ནི་སྐད་ཆ་སྟོང་པ་རྐྱང་རྐྱང་ཅིག་བཤད་བཤད་བཤད་བསྡད་དེ་དེ་ག་འདྲ་ཡིན་ན་བསམ་པ་རེད་ཅིག་ང་རང་མ་ཤེས་ཡིན་ཙང་ཡིན་གྱི་རེད་བ། འོ་དེ་འདྲ་དེ་དོགས་པ་ཆེན་པོ་ཟེར་གི་འདུག་དེ་ཡིན་དུས་ང་ཚོ་ཆོས་བྱེད་མཁན་ཚོས་ཀྱི་གང་ཐུབ་ཐུབ་སྤྱི་ཚོགས་རིམ་པ་གཉིས་རེད། གཅིག་སྤྱི་ཚོགས་ནང་ལ་དངོས་སུ་གྲུབ་འབྲས་ཐོན་པའི་ཞབས་ཕྱི་ཞུ་དགོས་འདུག་དགེ་འདུན་པ་ཡིན་ན་རེད། དགེ་འདུན་པ་མ་ཡིན་གྱི་སྐྱ་བོ་ཡིན་ན་རེད། སུ་ཡིན་ན་སྤྱི་ཚོགས་ནང་ལ་ཕན་ཡས་ཀྱི་ལས་ཀ་ཅིག་རེད་བ། འཆམ་མཐུན་ཡོང་ཡས་ཀྱི་ལས་ཀ་རེད་བ། བྱམས་སྙིང་རྗེ་མཚོན་ཡས་ཀྱི་ལས་ཀ་དེ་འདྲའི་ལས་ཀ་ཤུགས་ཆེ་ཞིག་བྱེད་དགོས་འདུག་ང་ཚོ་སྤྱི་ཚོགས་ནང་ལ་ད་ལྟའི་གོམས་གཤིས་ད་དྲག་ཏུ་འགྲོ་གི་འདུག་མ་གཏོགས་ཀྱི་གོམས་གཤིས་ཤུགས་ཆེན་པོ་ཡོད་མ་རེད། ཤུགས་ཆེན་པོ་ཡོད་མ་རེད། སྒྲུང་ཅིག་ཡོད་རེད། ཡེ་ཤུ་གི་དེ་འདྲའི་སྨན་ཁང་ཅིག་ནང་ལོགས་ལ་ཨ་མ་ལ་མཛེ་ནད་ན་བསྡད་མཁན་ཅིག་ཨེ་ནི་ཕ་གིའི་སྨན་བཅོས་ཡག་པོ་ཞེ་པོ་ཅིག་བྱས། ལྟ་རྟོག་ཡག་པོ་ཞེ་པོ་ཅིག་བྱས། ཨེ་ནི་དེ་བྱས་པའི་རྗེས་ལ་ཨ་མ་ལགས་དེ་དཔེ་སེམས་དགའ་ནས་རེད་བ། ད་ང་ལ་དེ་རོགས་པ་བྱེད་མཁན་དེ་ཆོས་ལུགས་སུ་ཡིན་དེ་འདྲས་ངས་གང་ཤེས་ཀྱི་མེད། ཡིན་ན་ང་འདི་རང་བྱེད་ཀྱི་ཡིན་ཟེར་ལབ་རེད་ཟེར་གྱི་ཡོད་རེད། དེ་ཁོ་དངོས་སུ་ཕན་ཐོགས་བྱེད་ཡོང་ན་ཁ་གྲག་ཡོང་གི་རེད་བ། དེ་མ་གཏོགས་ཀྱི་ང་ཚོ་བསམ་ཚུལ་བསྟན་བཤིག་བསླང་ཡས་ཡོད་རེད་བ། ང་སྦྱིན་པའི་སྐོར་ལ་བཤད་མཁན་རེད་མ་གཏོགས་སྦྱིན་པ་བཏང་མཁན་མ་རེད་ཟེར་དེ་འདྲ་ལབ་རེད་ཟེར་དེ་འདྲ་ད་བསྟན་བཤིག་དེ་འདྲ་ཡོད་བ། དེ་འདྲ་སོ་རེ་འདྲ་རྩ་བ་ཉིད་ནས་འགྲིག་གི་མི་འདུག་བ། རྩ་བ་ཉིད་ནས་འགྲིག་གི་མི་འདུག་ལྷག་པར་དུ་ང་ཚོ་ཆོས་བྱེད་མཁན་ལོ་མང་པོ་ཆོས་སློབ་སྦྱོང་སྦྱངས་ཡོད་ཟེར་ནས་བསམ་བློ་བཏང་བཏང་སྟེ་ང་རྒྱལ་ཚ་བོ། འགྲན་སེམས་ཚ་བོ། ཆོལ་ཁའི་ཞེན་ཁོག་ཚ་བོ། ཆོས་ལུགས་ཞེན་ཁོག་ཚ་བོ། དེ་ཐབས་སྐྱོ་བོ་འདུག་བ། དྲང་པོ་བཤད་ན། ད་ངས་མི་གཅིག་གཉིས་ལ་དགར་ནས་ཀྱི་བཤད་ཀྱི་མེད་དེ། དེ་ང་ཚོ་ན་ཚ་རེད་བ། དེ་ཚོ་ན་ཚ་དེ་ཚོ་མེད་པ་བྱས་ན་ཡག་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་ཡོད་རེད། དཔེར་ན་སྔ་མ་སྔ་མ་གཅིག་བྱུང་རེད་ཟེར། ད་དེ་གི་ན་ཚ་དེ་འཁྱེར་ནས་དེང་སང་ལན་རྒྱབ་ཀྱི་ཡིན་ཟེར་ལབ་ན། ད་དཔེ་བསམ་བློ་ཆུང་ཆུང་། སྐྱེ་བ་སྔོན་མ་ལ་གཅིག་ང་གནོད་ཡོད་ས་རེད། འདི་ཚེ་བ་འདི་ལ་ལན་རྒྱབ་ཀྱི་ཡིན་ཟེར་ལབ་ཀྱི་བསྡད་ན་ཁོ་ཚང་མ་བརྗེད་ཚར་རེད་བ། ཆོས་མ་ཤེས་པའི་རྟགས་རེད་བ། ཆོས་ཤེས་མཁན་བྱས་ན་སྐད་ཅིག་རེ་རེ་ནས་འགྱུར་འགྲོ་གི་ཡོད་རེད། གནོད་པ་སྐྱེལ་མཁན་འདུག་སེ་གཏན་འཇགས་ཅིག་འགྱུར་བ་མེད་བསྡད་མཁན་ཅིག་གང་ཡང་མེད་བ། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཅིག་ནང་ལོགས་ལ་ནས་ཁོ་རང་གི་སློབ་མ་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་གསུང་ཆོས་ཅིག་གནང་རོགས་ཞུས་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲིག་གི་རེད། ཆོས་བཤད་ཆོག་རེད། ཡིན་ན་ཁྱེད་རང་སྔོན་ལ་གཟུགས་པོ་དེ་ཐེངས་གསུམ་ཁྲུས་བྱེད་ཤོག་ཟེར། དེ་ནས་ཁོ་ཆུ་ཁ་དེ་ཕྱིན་ནས་ཨ་ནི་ཁོ་གཟུགས་པོ་ཐེངས་གསུམ་བཀྲུས་ནས་ཡར་ཡོང་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཁྱེད་རང་ཆུ་ད་ག་རང་ནང་ལ་ཐེངས་གསུམ་ཁྲུས་པས་ལབ་དུས། ལགས་ཡིན། ཆུ་ད་ག་རང་ནང་ལ། འོ་ད་ཁྱེད་རང་ནོར་རེད། ཆུ་ད་ག་རང་ནང་ཐེངས་གསུམ་བཀྲུ་ཡས་ཁོ་རང་ཡོད་མ་རེད། ཆུ་དང་པོ་བཀྲུ་ས་དེ་ཁྱེད་རང་བཀྲུས་ནས་ཡར་ཐོན་ཡོང་དུས་ཆུ་དེ་འགྲོ་ཚར་རེད། མ་རེད་བ། འོ་ད་ང་ཚོ་ནང་ཆོས་ནང་ལ་ད་ག་རེ་ཟེར་བ་རེད། མི་རྟག་པ་དང་དེ་ཚོ་གི་འགྲེལ་བཤད་རྒྱག་དུས་དུས་དང་ཆུ་དང་དེ་ཚོ་ད་དཔེ་སྦྱར་ནས་བཤད་ཡས་མང་པོ་ཞིག་འདུག་བ། འོ་དེ་འདྲས་བསམ་བློ་བཏང་ཤེས་ན། དེ་འདྲས་ཅིག་དཔེ་དེ་དམ་འཛིན་བྱས་ནས་དང་པོ་བྱེད་ས་ཡོད་ཁོ་ར་ཡོད་མ་རེད། དེ་ཚོ་མ་ཤེས་པའི་རྟགས་ཟེར་བ་རེད། ད་ཉམས་ལེན་མ་བྱས་པའི་རྟགས་ཟེར་དེ་འདྲས་ཡོང་གི་འདུག་བ། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱབས་བཅོལ་ནང་ལ་བསྡད་བར་གང་ལས་ཡོད་མ་རེད། དེའི་ནང་ལོགས་ལ་ཡང་དབྱེ་བ་ཅིག་བྱས་ཏེ་ཁོ་རེད་གཉིས་རེད་གསུམ་རེད་ཟེར་ནས་ཨིན་ཇི་ནང་ལ་ཡིན་ན་སྡུག་ཅག་ཞེ་པོ་བརྩི་གི་རེད། ད་དེ་བསམ་བློ་ཤེས་མཁན་ཡིན་ན་Tribal Mentality ཟེར་གི་རེད། བསམ་བློ་དཔེ་གུ་སུ་དོག་པོ། ང་ཚོ་དཔེར་ན་ནང་ཆོས་ནང་ལ་ཡིན་ན་སྟོང་པ་ཉིད་ཟེར་རྩ་ཆེན་པོ་ཞེ་པོ་ཅིག་བཤད་དེ་འདི་ཚོ་བསམ་བློ་གུ་ཡངས་པོ་རྒྱ་ཆེན་པོ་བཏང་ཐུབ་པའི་དོན་དག་རེད་བ། དཔེ་མཚོན་ཅིག་ཞུ་བ་ཡིན་ན་རྣམ་པ་ཚོ་མཁྱེན་མཁྱེན་པ་རེད་དེ། སྟོང་པ་ཉིད་ཀྱི་གནས་ཚུལ་ཡག་པོ་ཅིག་རྟོགས་པ་ཡིན་ན་འཛིན་པ་ཁྱོན་ནས་ཡོང་གི་མ་རེད་ཟེར་བ་རེད། འཛིན་པ། དེ་དཔེ་དེ་ག་རེ་བཞག་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་རང་བཀའ་འདྲི་ཞུས་ནས་སྟོང་པ་ཉིད་ཟེར་མཁན་དེ་ག་འདྲས་ཅིག་གི་དཔེ་མཚོན་དཔེ་རེ་ཅིག་ཡག་ཤོས་དེ་ག་རེ་རེད་ཟེར་དུས་དཔེ་ཡག་ཤོས་དེ་ནམ་མཁའ་རེད་ཟེར་བ། ནམ་མཁའ། ནམ་མཁའ་དེ་ཐོགས་རེག་བཀག་པ་ཅིག་ད་ཆ་ཙམ་ཅིག་མ་གཏོགས་ཀྱི་གང་ཡང་ཡོད་མ་རེད་བ། ད་དེ་དཔེ་ཡག་ཤོས་ཅིག་དེ་འགྲེལ་བཤད་རྒྱག་དུས་དཔེ་ཡག་ཤོས་ཅིག་ང་ཨིན་ཇིའི་ཀློག་དེབ་ཅིག་ནང་ཀློག་བསྡད་པའི་སྐབས་དེ་འདྲས་ཅིག་མཐོང་སོང་། དཔེར་ན་བྱ་དེ་ཚོ་ནམ་མཁའ་ལ། ཇི་ལྟར་བར་སྣང་བྱ་བྱའི་ཁྱེད་རྣམས་ཀྱིས་ཟེར་བརྗོད་པ་ད་དེ་གཅིག་པ་རེད་ཤག་འགྲེལ་བཤད་ག་རེ་བརྒྱབ་འདུག་ཟེར་ན་བྱ་དེ་ཚོ་ནམ་མཁའ་ལ་འཕུར་འགྲོ་དུས་ཡང་སེ་འཕུར་གྱི་ཡོད་རེད་བ། ཡིན་ན་ཡང་ད་དེ་ནམ་མཁའ་འདི་ངའི་ཁང་པ་ངས་ཐེངས་མང་པོ་འཕུར་ཡིན། ད་ངའི་ས་ཆ་ཡིན། ངས་ཉར་གྱི་ཡིན། འདི་ལ་ངས་ཚང་བཟོ་གི་ཡིན། འདི་སྒོ་ང་བཏང་གི་ཡིན་ཟེར་ནམ་ཡང་ཡོང་གི་མ་རེད། འཛིན་པ་ཡོང་གི་མི་འདུག་བ། རེད་བ། ཁོ་བེད་སྤྱོད་བཏང་འགྲོ་ཤེས་མ་འདུག་འོ་དེ་ནང་བཞིན་སྟོང་པ་ཉིད་ཀྱི་གནས་ཚུལ་ཞིབ་ཚགས་པོ་ཅིག་རྟོགས་ན་ད་མི་རྟག་པ་ལ་སོགས་པ་ཚང་མ་དེ་འདྲས་རེད་བ། ཞིབ་ཚགས་པོ་རྟོགས་ན་དེ་འདྲས་ཀྱི་ཁྱད་པར་ཡོང་གི་ཡོད་རེད། འོ་དེ་འདྲས་ཡིན་དུས་ད་ངས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་སྙིང་པོ་ལ་མ་གྱུར་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་བ། དེ་ཚོ་ཞེ་པོ་ཅིག་གི་བསམ་གྱིས་མི་ཁྱབ་པ། དེང་སང་གི་འཛམ་བུ་གླིང་ནང་ལོགས་ལ་གོ་ལ་གཅིག་གྱུར་གྱི་འདུ་ཤེས་ཡིན་ན་གཅིག་ཟེར་ཏེ་ཧང་སང་སང་བྱེད་ཀྱི་ཡོད་རེད། Globalization ཟེར་གྱི། དེ་གོ་ལ་གཅིག་གྱུར་ཟེར་མཁན་དེ་མི་གཅིག་པུ་ལ་བཤད་ཀྱི་ཡོད་རེད་མ་གཏོགས་སེམས་ཅན་ཐམས་ཅད་བཤད་ཀྱི་ཡོད་མ་རེད། མི་གཅིག་པུ་བཤད་ཡས་དེ་ཡང་གཙོ་བོ་ཚོང་གི་འདུ་ཤེས་ཐོག་ནས་ཚོང་རྒྱག་ཡས་དོན་དག་ལ་Globalization ཟེར་གྱི་ཡོད་རེད་མ་གཏོགས་ཀྱི་བྱམས་སྙིང་རྗེ་ཀུན་ནས་བསླངས་ནས་དེ་ཟེར་གྱི་ཡོད་མ་རེད། རེད་བ། ད་ཅིག་སླེབས་སླེབས་སླེབས། སླེབས། བྱེད་དུས་འོ་དེ་རེད། དེ་འདྲ་ཡིན་དུས་ད་ང་ཚོ་ཆོས་ཁོ་རང་ནང་ལ་ད་ཞེ་པོ་ཅིག་འདུག་བ། མ་གྱུར་སེམས་ཅན་ཐམས་ཅད་ཟེར་ཞེ་པོ་ཅིག་འདུག་བ། ད་ཡིན་ན་ལག་ལེན་བསྟར་མ་ཐུབ་དུས་ཨ་ནི་མ་གྱུར་སེམས་ཅན་ཐམས་ཅད་ཕར་བཞག་རྒྱ་མི་གིས་མཉམ་དུ་དཔེ་བཞག་ཆོག་གི་ང་ཚོ་པ་ར་གང་ལས་མེད་གི་འདི་ནང་ལོགས་ལ་ཡང་ཁོ་རེད་ང་རེད་ཟེར་ལབ་བྱས་ནས་རོ། ཐབས་སྐྱོ་བོ་ཞེ་པོ་ཅིག་འདུག་བ། དངོས་གནས་དྲང་པོ་བཤད་ན་ང་ནི་ཐབས་སྐྱོ་བོ་ཞེ་པོ་མཐོང་གི་འདུག་རེད་བ། མི་སྐྱོན་དང་ཡོན་ཏན་སྐོར་ལ་བཤད་རེས་ལས་བྱེད་ཆོག་གི་རེད་དེ། དེ་འདྲའི་མཐའ་གཅིག་ཏུ་གཅིག་གཅིག་ལ་མ་དགའ་བྱས་ནས་དེ་འདྲ་བྱེད་དགོས་འདི་རྩ་ཉིད་ནས་ཡོད་མ་རེད་བ། རེད་བ། འོ་དེ་འདྲས་རེད། དེ་འདི་གཅིག་བཤད་སྙིང་འདོད་བྱུང་། ཨ་ནི་གཉིས་པ་འདི། ད་ལྟ་དགེ་བཤེས་ལགས་ཀྱིས་ལྟེ་གནས་ཁང་བཙུགས་ཡས་ད་དེ་དུས་དེ་ལ་སོགས་པ། བོད་པའི་སྤྱི་ཚོགས་ནང་ལ་ད་ག་ལེ་ག་ལེ་ཁྲིམས་ལུགས་ཡག་རུ་འགྲོ་གི་ཡོད་རེད། འདི་ཞེ་པོ་ཅིག་གི་མཚན་མ་བཟང་པོ་རེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ སྒྲུབ་ཡས་ཟེར་ན་རེད། ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཟབ་ཅིང་རྒྱ་ཆེ་བའི་ཆོས་དང་རིག་གཞུང་འདི་འཛིན་སྐྱོང་བྱེད་ཡིན་ན་ཚང་མས་ཀྱི་དཀའ་ལས་རྒྱབ་བྱས་ནས་རེད་བ། ཆེ་ཆུང་ལ་མ་ལྟོས་པའི་ཚང་མས་དཀའ་ལས་རྒྱབ་ནས་སོ་སོ་རང་གི་ལག་ལེན་ཐོག་ནས་ཡིན་ན་རེད། ཚོགས་པ་བཙུགས་པའི་ཐོག་ནས་ཡིན་ན་རེད། མཉམ་རུབ་བྱས་པའི་ཐོག་ནས་ཡིན་ན་རེད། ལས་གཞི་མང་པོ་ཅིག་ཚ་ཚ་འུར་འུར་ཐོག་ནས་བྱེད་དགོས་རེད་མ་གཏོགས་ཀྱི་འགྲུབ་ཡས་ཁག་པོ་ཞེ་པོ་ཅིག་རེད་བ། ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་ནས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་བྱ། དེ་བཞིན་གཤེགས་པ་བསྟན་པ་འདི། ཁྱེད་ཅག་རྣམས་ཀྱིས་བྱ་དགོས་གསུངས་པ་ནང་བཞིན་གྱི་ཆ་ཚང་ད་འགྱོད་པ་མེད་པ་ཅིག་སྐུ་མདུན་གསུངས་ཚར་རེད་བ། ད་ང་ཚོ་ང་རང་ཚོ་གི་ལག་ལེན་བསྟར་ཡ་རང་ལྷག་བསྡད་ཡོད་རེད་བ། ལག་ལེན་བསྟར་མ་ཐུབ་བསྡད་ཡོད་རེད་བ། ད་ལག་ལེན་བསྟར་དགོས་དེ་ག་འདྲས་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ན། རེད་བ། ད་བོད་ནང་གི་གནས་ཚུལ་ཅིག་བལྟས་དང་། ཟླ་བ་དང་ལོ་གི་སྐད་ཆ་མ་རེད་ད། ཉི་མ་རེ་རེ་བཞིན་དུ་ན་བོད་མི་ཚོ་ལ་ཐུབ་ཚོད་བཏང་སྡུག་སྦྱོང་བཏང་རེད་བ། ད་རྦད་དེ་འཛིན་གྲྭ་ནང་ལ་བསླབ་ཡས་སྐད་ཡིག་འདི་གཙོ་བོ་ཨ་ནི་རྒྱལ་ཁབ་ཀྱི་སྐད་ཡིག་ད་རྒྱ་མིས་རྒྱ་སྐད་ཟེར་གོ་རེད། རྒྱ་སྐད་བསླབ་དགོས་ཀྱི་ཡོད། Sinicization ཟེར་གི་འདུག་བ། རྒྱ་ཡིག་བསླབ་དགོས་ཀྱི་ཡོད། ཨ་ནི་བོད་པའི་གི་དགེ་བའི་བཤེས་གཉེན་ཚོ་གི་དཔེ་ཆ་བྲིས་ཡས་ཚིག་གི་ཚང་མ་རིམ་པས་རྒྱ་ཡིག་ནང་ལ་བྲིས་ཐུབ་པ་བྱེད་དགོས་ཀྱི་ཡོད། རེད་བ། ད་དེ་དང་ཡང་ཕུགས་རྒྱང་རིང་པོ་གི་ཡང་ག་འདྲས་ཆགས་མིན་ལྟ་རྒྱུ་ཡོད་རེད་དེ། གང་ཅི་བོད་སྐད་ལ་ད་གནོད་སྐྱོན་ཆེན་པོ་ཆགས་ཀྱི་རེད་བ། བོད་སྐད་ལ་གནོད་སྐྱོན་ཆེན་པོ་ཆགས་ཀྱི་རེད་བ། འོ་དེ་འདྲས་རེད། དེ་འདྲས་བྱེད་དུས་ད་དམིགས་ཡུལ་དེ་ག་རེ་རེད་ཟེར་ན། བོད་པའི་ཆོས་དང་རིག་གཞུང་ལ་ཞེན་ཁོག་ཅི་གང་ཡོད་མ་རེད་ད། ཅིག་བོད་དེ་རྒྱ་ནག་ནས་ཁ་བྲལ་གཏོང་མཁན་དེ་ཡོད་ན་མེད་ན་ནི་རྒྱལ་བ་རིན་པོ་ཆེ་དང་བོད་པའི་ཆོས་དེ་རེད་ཟེར་ཁོས་སྔོན་མ་ནས་ལབ་ཚར་རེད་ཐེངས་མང་པོ། སྦྲུལ་གྱི་མགོ་བཀོག་ན་ནི་སྐེད་པ་དེ་ཚོ་ཁོ་རང་ཁོ་རང་ཤི་འགྲོ་གི་རེད་ཟེར་ཏེ་རྒྱལ་བ་རིན་པོ་ཆེ་དང་ནང་ཆོས་ལ་ཁོས་བཤད་བསྡད་ཀྱི་ཡོད་རེད། རེད་བ། འོ་དེ་བྱེད་དུས་ད་དེ་ཅིག་ག་རེ་ཟེར་བ་རེད། བོད་པའི་ཐུན་མོང་མ་ཡིན་པའི་མཚོན་བྱེད། བོད་པའི་གི་སྟོབས་ཤུགས་ཀྱི་ཡོང་ཁུངས། ཆོས་དང་རིག་གཞུང་བསམ་བློ་འཁྱེར་སོ་དེ་གྱད་རྩ་མེད་བཏང་ཡའི་ཆེད་དུ་ད་རིག་པ་སྒྲིམ་བྱས་ནས་ཞེ་པོ་ཅིག་བཤད་ཀྱི་འདུག་བ། རྟག་པར་བཤད་རེད་ད། ང་ཧ་ལམ་ཆ་རྐྱེན་ཞོགས་ཀས་རྟག་པར་བཤད་མཁན་རྒྱ་ནག་གིས་ག་རེ་བཤད་ཀྱི་ཡོད་མེད་ངས་གནས་ཚུལ་མཁོ་སྒྲུབ་བྱེད་ཀྱི་ཡོད། དེ་ང་ཚོར་འབྲེལ་བ་ཡོད་རེད་བ། དེ་བྱེད་དུས་ད་རྒྱ་མི་གིས་ཕ་གི་ག་ཚད་ཟེར་གྱི་སྡུག་སྦྱོང་དང་ཅིག་འཆར་གཞི་ངན་པ་བསྟན་པ་དེའི་ཚོད་ཀྱིས་ང་ཚོས་ད་བོད་ནང་ལ་ག་ཚོད་བྱེད་དགོས་བསམ་ནས་འཕག་འཚག་བཏང་བསམ་མི་འདུག་བ། སྙིང་རྗེ། མེད་དུས་དེ་ང་ཚོ་གིས་ཧ་གོ་བ་བྱས་ཀྱི་དེ་གི་ཁ་གཏད་དེ་ལ་ང་ཚོ་ཚ་ཚ་འུར་འུར་བྱས་ནས་ད་ལས་ཀ་བྱེད་དགོས་ཀྱི་འདུག་བ། ང་ཚོ་འདི་ད་ལྟ་བྱེད་ཀྱི་མི་འདུག་ཟེར་ཡོད་མ་རེད་དེ། ཞེ་པོ་རང་གི་ནུས་པ་བརྒྱབ་ནས་བྱེད་མཁན་དེ་ད་གཅིག་བྱས་ན་ཁག་ཡོད་ཀྱི་མ་རེད་དེ། དེ་མི་འདུག་བ། དཔེར་ན་ང་ཚོ་སྐྱབས་བཅོལ་ནང་ལ་ཡིན་ན་ད་ཏོག་ཙམ་དཀའ་ལས་བརྒྱབ་ན་དཀའ་ལས་ཁག་སོང་ཟེར་ར་ཡོད་མ་གཏོགས་ཀྱི་དེ་བཙོན་ཁང་བཅུག་མཁན་ནི་ཡོད་མ་རེད། རྡུང་ཡོང་མཁན་ནི་ཡོད་མ་རེད། ད་མི་རང་གི་སེམས་ཤུགས་དང་དཀའ་ལས་བརྒྱབ་ཡས་ཀྱི་ནུས་པ་མ་འདང་བསྡད་འདུག་བ། དེ་ཏོག་ཙམ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་དེ་འདྲ་ཡིན་དུས་ད་ལྟེ་གནས་ཁང་དེ་བཙུགས་ཡས་དེ་ཡག་པོ་ཞེ་པོ་ཅིག་བྱུང་ཤག་ཟེར་གཅིག་དེ་ཡིན། ཨ་ནི་གཉིས་པ་དེ། ད་ཆོས་དང་རིག་གཞུང་ཁྱབ་སྤེལ་བྱེད། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་འདི་ཨ་ནི་ཨིན་ཇི་ནང་ལ་ཡིན་ན་perennial philosophy ཟེར་དུས་ནམ་ཡང་ཨ་ནི་ནོར་འཁྲུལ་ཡོང་མི་ཐུབ་པའི་ལྟ་གྲུབ་ཟེར་ཅིག་ཚིག་ཅིག་བེད་སྤྱོད་བཏང་ཡས་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངོ་མ་འདི་ད་བདེན་པ་གཉིས་དང་བདེན་པ་བཞི་ལ་སོགས་པ་དེ་ཚོ་ད་ག་ཟེར་བ་རེད། ནམ་ཡང་ཨ་ནི་ནོར་འཁྲུལ་ཆགས་ཡས་མེད་པ་ཅིག་རེད་བ། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞི་བདེན་པ་གཉིས་ཟེར་བཤད་ཡོང་དུས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་བཤད་ཀྱི་ཡོད་རེད། ཚན་རིག་པ་དེ་ལས་ལྷག་བཤད་ཡས་ཁྱད་མེད་པ། སྟོང་པ་ཉིད་ཟེར་ཡས་དེ་ང་ཚོ་རྩ་ཆེ་མདོག་ཁ་པོ་བྱས་ཏེ་མ་གཏོགས་སྟོང་པ་ཉིད་ནི་ཤིང་གི་རང་བཞིན་རེད། ཤིང་ནང་ལ་ཡོད་དེ་རེད། བྲག་ནང་ལ་ཡོད་དེ་བྲག་གི་རང་བཞིན་སྟོང་པ་ཉིད་རེད། ཤིང་གི་རང་བཞིན་སྟོང་པ། ཁོ་རང་གྲུབ་པའི་ཆ་ཁོ་རང་ནས་སྟོང་པ་ཉིད་ཀྱི་རང་བཞིན་གྲུབ་བསྡད་མཁན་མི་རྟག་པ། དེ་དཔེ་དེ། It's everywhere in nature ཟེར་ཡོད་རེད་བ། དེ་ཆགས་བསྡད་ཡོད་རེད། དེ་ཧང་སང་ཡ་རེད་དོ་བསམ་བློ་བཏང་། ཨོ། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གིས་ནི་རྟེན་འབྲེལ་བསྟོད་པ་བརྩམས་ཡོང་དུས་ནི་ཁྱེད་རང་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ནི་རྟེན་འབྲེལ་དང་སྟོང་ཉིད་ཀྱི་ནི་དགོངས་པ་དེ་ག་འདྲས་འཁོར་སོང་། འདི་ལས་ངོ་མཚར་གྱུར་པ་དང་འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མེད་ཟེར། ཧང་སང་སང་རེད་བ། དེ་དཔེ་ཞེ་པོ་ཅིག་ཟབ་རྒྱས་ཡིན་པ་དེ་གསལ་པོ་གསུངས་འདུག་བ། དེ་འདྲ་ཡིན་དུས་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡ་རེད། དཔེར་ན་རྡུལ་ཕྲན་འདྲ་བོ་ཅིག་ཡིན་ན། ཚན་རིག་པ་དེ་ཚོ་དཔེ་དེ་འཕྲུལ་ཆས་བེད་སྤྱོད་བཏང་ནས་ཞེ་པོ་ཅིག་བེད་སྤྱོད་བཏང་ནས་རྡུལ་ཕྲན་ཆ་ཤས་སྒྲུབ་ཡས་ལ་དཔེ་དེ་ད་དཔེ་དེ་དུས་རབས་མང་པོ་བེད་སྤྱོད་བཏང་རེད། ག་རེ་ཟེར་ན་རྡུལ་ཕྲན་དེ་ལས་ཆུང་བ་གཅིག་འདུག་ཟེར་བཙལ་ག་བྱས། དེ་ལས་ཆུང་བ་གཅིག་འདུག་ཟེར་བཙལ་ག་བྱས་ནས་མཐའ་མ་མཐའ་མ་དེ་ལ་རྡུལ་ཕྲན་ཆ་མེད། རྡུལ་ཕྲན་ཚང་མ་གི་གྲུབ་གཞི་འདི་རེད་ཟེར་གྱི་fundamental particle ཟེར་གྱི་རྙེད་ཀྱི་འབད་བརྩོན་ཞེ་པོ་བྱས་རེད། ང་ཚོ་ནང་ཆོས་ནང་ལ་ཡིན་ན་ཤེས་སྒྲིབ་ནི་ཆ་བཅས་ཡིན་པས་ཁྱབ་ཟེར། ཐག་དུམ་བདེ་བོ་ཞེ་པོ་ཅིག་བཅད་བཞག་དུས་ད་ད་ལྟ་བར་དུ་ཁོ་དཔེ་ཆ་བཅས་རྐྱང་རྐྱང་རྙེད་ནས་བསྡད་ཡོད་རེད་བ། ཁྱད་མཚར། ད་འདི་ཆ་མེད་ཕྲ་ཤོས་འདི་རྙེད་སོང་ཟེར་གྱི་ད་དག་ཆ་འདྲེན་དགོས་བསམ་གྱི་ཡོད་རེད་བ། བསམ་བྱུང་དེ་ཡང་འདི་ལས་ཕྲ་གཅིག་འདུག་བ་ཟེར། ད་དེང་སང་དེ་རེད། Wave particle duality ཟེར་དུས་རླབས་དང་ཨ་ནི་རྡུལ་ཕྲན་གྱི་ སྙིང་གི་རང་བཞིན་ཟེར་ཞིག་རླབས་རེད་བསམ་དུས་རྡུལ་ཕྲན་ལ་འགྱུར་འགྲོ་གི། རྡུལ་ཕྲན་རེད་ཟེར་དུས་རླབས་ལ་འགྱུར་འགྲོ་གི། ད་ཁྱད་མཚར་རེད་ཤག་ཟེར་དེ་འདྲའི་སྒང་ལ་སླེབས་བསྡད་དུས་སུ་དང་། དེ་ནས་ང་ཚོ་གཟུགས་ནི་དབུ་བ་འདོད་པ་དང་ཚོར་བ་ཆུ་ཡི་ཆུ་བུར་བཞིན་དུས་སུ། ད་དེང་སང་འཕྲུལ་ཆས་ཀྱི་ནང་ལ་བསྟན་ཡོད་རེད་ད། གཟུགས་དེ་ཚོ་ང་ཚོའི་དྲག་པོ་འཛིན་བསྡད་དུས་སུ་གལ་སྙིང་པོ་མེད་པ་སྲོག་ལྟ་བུ་ཡིན་པ་དེ་ཚོ་ད་འཕྲུལ་ཆས་ནང་ལ་བསྟན་ཐུབ་ཀྱི་འདུག་བ། དེང་སང་དེ་འདྲ་ཞིག་དུས་ངས་ག་རེ་བཤད་དགོས་ཟེར་ན། ད་དགེ་བཤེས་ལགས་ཀྱིས་ད་གང་ཉམས་མྱོང་ཡག་པོ་བསགས་ཚར་རེད། དེ་འདྲ་བྱེད་དུས་དེ་ཚོའི་རིགས་དེ་ནང་ཆོས་ནས་བཤད་བསྡད་དུས་སུ་དེང་སང་གི་ལྟ་གྲུབ་ནུབ་ཕྱོགས་ཀྱི་ད་ང་ཡིན་ཕྱིན་ནས་ལྟ་གྲུབ་སྨྲ་བ་དང་ཚན་རིག་ཚོ་གི་བརྗོད་གཞི་དེ་ག་རང་སྒང་ལ་དགོངས་པ་ག་འདྲས་འཁོར་གྱི་འདུག་ག་འདྲས་བཤད་ཀྱི་འདུག་དེ་འདྲས་བར་དུ་བར་དུ་རྒྱབ་ཐུབ་ན། ང་ཚོ་ནང་ཆོས་འདི་སྤུས་དག་པོ་ཡིན་པ་དེ་ཁུངས་སྒྲུབ་པའི་ཆེད་དུ་ཚན་རིག་གི་རྒྱབ་རྟེན་ལེན་དགོས་ཡ་གལ་ཡོད་མ་རེད་དེ། ཡིན་ན་ཡང་ཁོ་ཚན་རིག་ཟེར་དུས་དེང་སང་ཞེ་པོ་ཅིག་མངོན་པར་བསྟོད་བྱས་ནས་ཞེ་པོ་ཅིག་ཞེ་དྲག་བྱེད་ཀྱི་ཡོད་རེད་བ། དེ་ཚོ་གིས་ད་ག་རང་རེད་འདུག་བ། ང་དེ་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ཚན་རིག་དང་དེ་འདྲའི་ཐོག་ནས་ང་ཚོ་བརྗོད་གཞི་འདྲ་མི་འདྲ་མང་པོ་སྒང་ལ་དཔྱད་བསྡུར་བྱས་ནས་བལྟས་བལྟས་སུ་ཀློག་བསྡད་ཀྱི་ཡོད་བ། དེ་དུས་དངོས་གནས་དྲང་གནས་ནང་པ་དང་འབྲེལ་བ་རྩ་ནས་མེད་བསྡད་མཁན་གྱི་ནུབ་ཕྱོགས་ཀྱི་ལྟ་གྲུབ་མཁས་པ་དང་ཚན་རིག་མཁས་པ་དེ་ཚོ་གི་བབས་ས་ནང་ཆོས་བབས་ས་གཅིག་པ་གཅིག་རྐྱང་སྒང་ལ་བབས་བསྡད་པ་མང་པོ་འདུག་བ། རྩོམ། ད་ཚོད་ཚོད་དཔེ་དེ་ཧང་སང་ཡ་འདུག་བ། དེ་འདྲ་ཞིག་ང་ཚོ་ཅིག་བོད་པའི་ཆོས་དང་རིག་གཞུང་ལྷག་པར་དུ་ང་ཚོ་རིག་གཞུང་འདི་ད་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས་དེའི་དཔེ་དེ་ད་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ལས་གཞི་འདྲ་མིན་ཡོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ཡིན་ན་ཡང་དེ་འདྲའི་གི་རིག་གཞུང་ལྷག་པར་དུ་ནང་པའི་ཆོས་ཀྱི་གཞི་རྩ་འདྲ་བོ་འདི་ད་སྐད་ཡིག་ནང་ལ་ཐུག་བསྡད་ཡོད་རེད། ད་སྐད་ཡིག་གི་ད་ལྟ་བསླབ་ཡས་ཀྱི་ཆ་ཤས་འདུག་བ། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཤག་གཅིག་ནས་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་མཚོན་བྱེད་ཅིག་སྐད་ཡིག་འདི་ཆགས་ཀྱི་ཡོད་རེད། ཨ་ནི་གཉིས་ནས་སྐད་ཡིག་འདི་ད་ཁོར་ཡུག་ཉམས་ཉེན་འགྲོ་བ་ནང་བཞིན་བྱས་ནས་ཞེ་པོ་ཅིག་ཉམས་འགྲོ་དགོས་པ་དེང་སང་། ད་ལམ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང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 ་བྱས་ནས་ཨ་ནི་མཚམས་རེ་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ད་ཞེ་ས་མ་ཞུས་ན་ཧ་ལམ་འུ་ཐུག་གི་བཟོ་འདྲ་བྱས་ནས། ད་ཁྱེད་རང་ཚོ་གི་ཅིག་གི་བོད་པའི་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་འདི་ཚོ་ལ་ཏོག་ཙམ་དོ་སྣང་མ་བྱས་ན་ང་ཤི་ན་དབུགས་འགྲོ་ས་མ་རེད་ཟེར་དེ་འདྲའི་ཅིག་ད་བཀའ་གནང་སོང་བ། ང་རང་རང་གི་ཨམ་ཅོག་ནས་ཐེངས་ཁ་ཤས་གོ་ཚར་རེད། འོ་དེ་འདྲས་ད་དེ་འདྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཅིག་འབད་བརྩོན་བྱས་དྲག་རུ་ད་འགྲོ་གི་ཡོད་རེད་དེ། ད་དུང་འདང་ངེས་ཤེས་པ་ཅིག་ཡོད་མ་རེད། གཟབ་གཟབ་མ་བྱས་ན། བོད་པའི་སྐད་ཡིག་ཉམས་ཉེན་དེ་ཁོར་ཡུག་ཉམས་ཉེན་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ཁོར་ཡུག་ཉམས་ཉེན་ཟེར་དུས་ལམ་སང་མཐོང་ཡས་ཡོད་མ་རེད། མི་གཅིག་གིས་ཡར་ཞིག་ཤིང་སྡོང་གཅིག་བཅད། མར་ཞིག་ཤིང་སྡོང་གཅིག་བཅད། ཡར་ཞིག་ཆུ་བཙོག་པ་བཟོས། མར་ཆུ་བཙོག་པ་བཟོས། ཚང་མས་དེ་འདྲས་རྐྱང་རྐྱང་བྱས། ཉི་མ་གཅིག་གི་བཙོག་པ་ཆེན་པོ་ཞེ་པོ་ཅིག་ཆགས་ཚར་དུས་ད་བཟོ་ཡས་ཁོ་རང་ཡོད་མ་རེད། དེང་སང་ང་ཚོ་ནད་ཡམས་འདི་སྐད་ལོག་ཞེ་པོ་རྒྱབ་ཁ་བྱེད་ཀྱི་འདུག་བ། ཞྭ་ནག་ས་མདོག་ཁོ་ཞེ་པོ་བྱེད་ཁ་བྱེད་ཀྱི་འདུག་ཡིན་ན་ནད་ཡམས་འདི་ལ་དཔག་ཚོད་ཀྱི་ཁབ་ར་ཅིག་ཐོན་ཡོང་གི་འདུག་ད་སྨན་ཐོན་གྱི་འདུག་མང་པོ་ཐོན་ཡོང་གི་འདུག་བ། ད་ཁོར་ཡུག་ཉམས་ཉེས་བསམ་བློ་མ་བཏང་བྱས་ནས་ཁོར་ཡུག་ཉམས་ཉེས་སྡུག་ཅག་ཅིག་ཆགས་སོང་ན་ཁ་ལ་ཆུ་འཐུང་ཡས་ཁོ་རང་ཡོད་མ་རེད། ཉེན་ཁ་ཞེ་པོ་ཅིག་རེད། དབུགས་བཏང་ཡས་ཁོ་རང་ཡོད་མ་རེད། ད་ལྡི་ལི་འདི་བ་འགྲོ་ན་དབུགས་བཏང་ཡས་ཁག་པོ་ཆགས་ཡོང་གི་འདུག་བ། ག་ལེ་ག་ལེ། དེ་དངོས་ཡོད་གནས་ཚུལ་རེད། དེ་ཚོ་རིགས་དེ་ག་རེ་ཟེར་ན། ད་དཔལ་འབྱོར་པེ་ཤ་བཟོ་ཡས་རྐྱང་རྐྱང་། རང་དོན་རྐྱང་རྐྱང་། སྤྱི་སེམས་གཞན་སེམས་རྩ་ནས་མེད་དུས་ད་ཆབ་སྲིད་པ་དེ་ཚོ་མདོག་སྐྱ་བལྟས་ད། སྐྱག་རྫུན་རྐྱང་རྐྱང་བཤད། ཁ་བདེ་པོ་རྐྱང་རྐྱང་བཤད། མགོ་སྐོར་རྐྱང་རྐྱང་བཏང་འགྲོ་དེ། ཨ་ནི་ཁྲིམས་སྒྲིག་གཞི་མང་པོ་ཞེ་པོ་ཅིག་བཟོས། ཁྲིམས་སྒྲིག་གཞི་བེད་སྤྱོད་བཏང་ས་དེ་སྐྱོ་བོ་དེ་ཚོའི་སྒང་ལ་བེད་སྤྱོད་བཏང་། དཔལ་འབྱོར་ཡོད་མཁན་དང་སྟོབས་དང་དབང་ཆ་ཡོད་མཁན་དེ་ཚོ་ལ་ཨ་ནི་ག་རེ་བྱས་ནས་འགྲིག་འགྲིག་གི་བཟོ་ལུགས་དེ་འདྲས་ཅིག་འཛམ་བུ་གླིང་འདི་འགྲོ་བསྡད་དུས་དེ་ཚོ་ནང་ལ་སྙིང་རྗེ་ད་མང་ཚོགས་གཉོམ་ཆུང་དེ་ཚོ་ལ་ཞེ་པོ་ཅིག་ཕན་ཆགས་ཀྱི་ཡོད་རེད་བ། དེ་འདྲས་ཆགས་དུས་བོད་པའི་ཆོས་འདི་ད་འཛིན་སྐྱོང་བྱས་ཏེ་གལ་ཆེན་པོ་ཡིན་ད་ཡིན། མཱ་ཏིན་ལུ་ཐར་ཀིང་ཟེར་མཁན་འདི་ད་ཞི་བདེའི་དེད་དཔོན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་གིས་གསུངས་བཞིན་ནང་འདི་འདྲས་གསུངས་ཡོད་རེད། ང་མི་སྡུག་པ་འདི་ཚོ་གིས་མི་མ་རབས་འདི་ཚོ་གིས་མ་རབས་བྱས་ད་ང་ཧང་གེ་སང་གི་མི་འདུག་སེམས་སྐྱོ་གི་མི་འདུག་མི་ཡག་ག་འདི་ཚོ་ཁ་མ་གྲགས་བསྡད་དེ་འདི་སེམས་སྐྱོ་གི་འདུག་གསུངས་འདུག་བ། དེ་བདེན་པ་རེད། འཛམ་བུ་གླིང་ནས་མི་མང་ཆེ་སྡུག་པ་ཀྱང་གང་མ་རེད། ཡ་རབས་འདྲ་བོ་དང་ཚུལ་མཐུན་འདྲ་བོ་ཡག་ཐག་ཆོད་ཡོད་རེད་དེ། ད་འདི་ཚོ་ཁ་གྲགས་མ་ནུས། ཅིག་གི་དབང་ཆ་འདྲ་ཅིག་འཛིན་མ་ནུས་བྱས་འདུག་པས་དེ་འདྲས་ཀྱི་སྐྱོན་ཆ་ཅིག་ལྷག་འདུག་བ། དེ་དེའི་གི་ང་ག་རེ་ཟེར་བ་ངས་བྲོས་སོང་ཟེར་ན། ད་ང་རང་ཉམས་མྱོང་རང་གི་ཐོག་ནས་རེད། ང་ཚོ་ནང་ཆོས་ད་སྙིང་པོ་མ་བསྡུས་ན་བསྡུ་སྟངས་མང་པོ་ཡོད་རེད་དེ། ད་ཡོངས་གྲགས་ལ་ཐབས་ཤེས་གཉིས་ལ་བསྡུ་གི་ཡོད་པ། ཐབས་ཟེར་དུས་ད་སྙིང་རྗེ་དང་བྱང་ཆུབ་སེམས་དང་བྱམས་པ་ལ་ད་ཨེ་ནི་ཤེས་རབ་ཟེར་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གི་ཡོད་ན་མི་རྟག་རྟོགས་པའི་ཤེས་རབ་ཟེར་གི་ཡོད་ན་ད་དེ་གཉིས་ལ་བསྡུ་གི་ཡོད་པ། ད་མདོར་བསྡུས་ན་སེམས་པ་བཟང་པོ་བྱས། རྣམ་དཔྱོད་དེ་ཡོན་ཏན་ཡོད་པ་བྱས་ཟེར་གོ། འདི་གཉིས་བྱས་ཡོད་པ་དགོས་རེད་ཟེར་གོ་རེད། བྱས་ཙང་འདི་ངས་ག་རེ་བྱས་ནས་ལབ་སྙིང་བྲོ་འདུག་ཟེར་ན། ང་ཚོས་ནང་ཆོས་བསླབ་དུས་ཡ་རབས་སྤྱོད་བཟང་དགོས་རེད། བྱམས་སྙིང་རྗེ་དགོས་རེད། འདི་ད་རྩ་ཆེ་ཤོས་དེ་རེད། ཡིན་དང་ཡིན་འདི་བསླབ་དགོས་རེད་བ། འདི་བསླབ་ནས་འདི་དང་མཉམ་དུ་བྱམས་སྙིང་རྗེ་ཟེར་མཁན་འདི་མི་འཇོན་ཐང་མེད་མཁན་དང་ཡོན་ཏན་མེད་མཁན་དང་བློ་ཁོག་མེད་མཁན་གྱི་བྱེད་ཡས་ཡིན་དེ་བས་སོ་རོ། བྱས་ འཚེ་མེད་ཞི་བའི་ལམ་ཟེར་དུས་མི་འཇོན་ཐང་མེད་མཁན་གྱི་བྱེད་ཡིན་ཟེར་ལོ། དེའི་བསམ་ཚུལ་དེ་དགའ་རོགས་ཤུགས་ལ་སླེབས་ཡོང་གི་འདུག་དེ་མེད་པ་བྱས་ནས་དེ་མི་འཇོན་ཐང་ཡོད་མཁན་དང་རྣམ་དཔྱོད་ཡོད་མཁན་དང་བློ་ཁོག་ཡོད་མཁན་ཅིག་གིས་བྱས་ཡིན་པ་དེ་ཤེས་དགོས། དེ་ག་འདྲས་ཤེས་ཀྱི་རེད་ཟེར་ན་ཤེས་རབ་ཀྱི་ཐོག་ནས་བརྟག་དཔྱད་བྱེད་ཅིག་དེ་མ་བྱས་ན་བྱམས་སྙིང་རྗེ་བྱེད་དགོས་ཟེར་དུས་ནི་མིའི་ཐུབ་ཚོད་བཏང་ནས་ཁ་གྲག་མ་ནུས་བསྡད་དེ། ཨ་ནི་རྐང་པ་ཕྱི་ས་སོ་རུབ་ཅིག་ཆགས་ཡས་ཅིག་ཤིང་བལ་འཇམ་མོ་འཇམ་མོ་ཞིག་ཀུན་གྱིས་གཏན་དུ་མི་བྱེད་དམ་ཟེར་གྱི་བ་གུང་ཐང་གི་གསུང་ནང་ལ། སྤྱིར་བཏང་དེ་མི་ཤེས་ཤིང་འདུལ་བ་འཇམ་པོ་ཡག་པོ་རེད་དེ། ཡིན་ན་ཡང་ཁོ་འཇམ་དྲགས་ན་ཨ་ནི་སྤྲིན་བལ་ནང་བཞིན་ཆགས་ཡོང་ད། སྤྲིན་བལ་དེ་ཁ་ནས་སྤྲིན་བལ་དེ་འཇམ་པ་ལ་ཡག་ག་ལ་ཡག་ག་ལ་ཟེར་བྱས་བཟོ་ཡས་དེ་གདན་ནང་ལ་བཅུག་ནས་རྐུབ་སྟེང་ཡས་བཟོ་གི་འདུག་བ། ཞིག་འདུག་བ། དེ་ག་ནང་བཞིན་གུང་བསྟན་གུང་རྒྱལ་གྱི་སྐབས་ལ་ང་ཚོ་དཔེ་ཆ་དེ་སླེབས་ཀྱི་ཡོད་རེད། དེ་ན་ག་རེ་ད་ལྟ་གུང་ཐང་གསུང་ན་ཡིན་པ་ཡོད་དེ་འདྲས་ཡོད་རེད་ག་ཟེར། ཤིང་བྱའི་དྲང་པོ་བཟང་ན་ཡང་། རེད་བ། དགའ་ཞིང་ཆོག་པོ་ཅི་ལས་བཟང་། རང་བཞིན་དྲང་པོ་བཟང་ན་ཡང་རེས་འགའ་བདེན་པོ་རྒྱལ་བས་གསུངས་ཟེར་གྱི་འདུག་བ། ཤིང་བྱའི་དྲང་པོ་བཟང་ན་ཡང་ཟེར་དུས་སྤྱིར་བཏང་ཤིང་དེ་ཁར་ཁ་ཐུག་ཡོད་ན་ཡག་པོ་རེད་བ། ཤིང་དེ་ཡག་ལ་འགྲོ་བ་ལ་ཡག་པོ་རེད་བ། ཡིན་ན་སྟར་ཀ་བཟོ་ཡས་ཡིན་ན་ཤིང་དེ་ཕན་ཐོགས་མ་རེད། དང་པོ་ནི་ཤིང་ཀྱག་ཀྱོག་དེ་ཚོ་ཡག་ག་ཡོད་རེད། ཨོ་ཤིང་བྱའི་དྲང་པོ་བཟང་ན་ཡང་དགའ་ཞིང་ཆོག་པོ་ཅི་ལས་བཟང་། རང་བཞིན་དྲང་པོ་བཟང་ནམ་རྒྱུན་དྲང་པོ་བྱས་ཏེ་ཡག་པོ་རེད། ཡིན་ན་ཡང་རེས་འགའ་བདེན་པོ་རྒྱལ་བས་གསུངས། མཚམས་རེ་ཀྱོག་ཙེ་བྱེད་དགོས་དེ་རེད། ཀྱོག་ཟེར་དུས་ཀུན་སློང་ངན་པ་བྱས་ནས་ཟེར་གོ་མ་རེད་ད། ཁོ་ཁྲག་ཟེར་བྱེད་དགོས་དེ། ངས་རྩེད་མོ་རྩེས་ནས་ང་སྐུ་སྒེར་ཡིག་ཚང་ད་ལོ་16་ཙམ་ཞིག་ལས་ཀ་བྱས་རེད། དུས་དུས་མི་མང་པོ་ཅིག་ཐུག་གི་ཡོད་རེད། དེ་དུས་ང་ཉམས་མྱོང་གཅིག་འདི་རག་སོང་ཟེར་གི་ཡོད་རེད། Be compassionate and tough. སྙིང་རྗེ་ཡོད་པའི་ཐོག་ནས་མི་གྱོང་ཟེར་བྱེད་དགོས་འདུག་ཟེར་ང་སློབ་སྦྱོང་རག་སོང་ཟེར་གི་ཡོད་རེད་ད། དངོས་གནས་དྲང་ནས་རེད་བ། ཁོ་དེ་མི་འདུག་པས་དེ་བྱམས་སྙིང་རྗེ་དང་སློབ་སྦྱོང་བྱེད་མཁན་ན། ད་གཞན་དག་གང་བྱུང་མི་བྱུང་བྱེད་མཁན་གྱི་དབང་སྒྱུར་བྱེད་ག་བྱས་བཞག་ནས་འགྲིག་བསྡད་ཡོད་ས་རེད། བྱེད་དུས་ཨ་ནི་ག་ལེ་ག་ལེ་ཁོ་ངན་པ་ལ་ངོ་སོ་ཐོབ་བསྡད་མཁན་བཟང་པོ་ལ་བྱ་དགའ་མ་རག་མཁན་ཅིག་ཆགས་འགྲོ་འདུག་བ། དུས་ཚོད་རིང་དེ་ཡང་ང་ཚོ་རྩལ་འདོན་འདོན་སྟངས་ཀྱི་ཏོག་ཙམ་དེ་འདྲའི་དགོངས་པ་བཞེས་མེད་ན་བསམ་པ་རེད་ཅེས་དེ་འདྲ་ཡོང་གི་འདུག་ཨ་ད་ངས་སྐད་ཆ་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ད། ལོ་ཡར་ཡར་ཆགས་ཡོང་དུས་སྐད་ཆ་མང་རུ་མང་རུ་བྱེད་དུས་ང་མང་པོ་ཞུ་གི་མེད། བྱས་ཙང་མཐའ་སྡོམ་དེ་དགེ་བཤེས་ལགས་ཀྱིས་དེ་འདི་བཤད་སྒྲུབ་ལྟེ་གནས་ཁང་བཙུགས་པ་དེ་ཡག་པོ་ཞེ་པོ་བྱུང་ཤག་ཨ་ནི་མི་མཚམས་མཚམས་ཡང་འདུག་པ་ཚ་བོ་ར་ཅིག་བཏང་ན་ཡང་བཏང་ས་ཡོད་དེ་སྒོམ་ར་ཅིག་བརྒྱབ་ན་རྒྱབ་ས་དངོས་གནས་ཞེ་དྲག་ཕན་གྱི་རེད། སྤྱི་ཚོགས་ཀྱི་ཞི་བདེ་ནང་ལ་ཕན་གྱི་རེད། འདུག་ཅིག་བྱས་ནས་བསམ་བློ་འགྱུར་འགྲོ་གི་རེད་མ་གཏོགས་ཀྱི་ཉི་མ་གཅིག་ནང་ལ་བསམ་བློ་འགྱུར་འགྲོ་ཡས་མེད་པ། དཔེར་ན་ནང་མི་འདྲ་ཟེར་ན་ཁྱིམ་ཚང་ལ་དཀའ་ངལ་འདྲ་ཡོད་དེ་འདྲ་ད་ཡོད་རེད་བ། ད་ང་ཚོ་ངས་དེ་མཐོང་མྱོང་། གང་ཟེར་ན། ལོ་40་དེ་ཚོ་ཡིན་ན་དེ་ཆང་ས་མ་རྒྱབ་གོང་ལ་ཀྲོག་ཀྲོག་རེ་དགའ་རོགས་ཡོད་རེད། གཙུག་ལག་ཁང་དེ་བ་ཞེ་དྲག་འགྲོ་གི་མ་རེད། ངས་མཐོང་མྱོང་དེ། ཆང་ས་གཅིག་གི་སྤུ་གུ་གཉིས་གསུམ་དུ་གཙུག་ལག་ཁང་ཡོང་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ངས་དེ་མཐོང་མྱོང་། ང་སྔོན་མ་མཚན་ཉིད་གྲྭ་ཚང་དེ་དུས་གཙུག་ལག་ཁང་འཁྲིས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ག་རེ་ལབ་དགོས་རེད་ཟེར་ན་སོ་སོ་དཀའ་ངལ་ཡོང་དུས། དཀའ་ངལ་བྱུང་དུས་ནང་བསམ་བློ་བཏང་ཡས་ཅིག་མེད་ན་ཕན་གྱི་མ་རེད། དེ་རེད། ད་ནང་ཆོས་སྦྱང་དགོས་རྒྱུ་མཚན་དེ་རེད། ནང་ཆོས་ཟེར་འདུག་བ། ནང་ཆོས་ཟེར་དེ་གཅིག་དེ་ད་ཕྱི་ནང་གི་ཁྱད་པར་ཤེས་ནས་ཤེས་ཡོད་དེ་གཅིག་ནང་བསམ་བློ་སྦྱར་ནས་དེ་བཅོས་ཡས་ཅིག་ལ་ད་ནང་ཆོས་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་ཆོས་སོ་སོ་ནང་ལ་དཀའ་ངལ་འདྲ་བོ་དང་གཅིག་ད་གཅིག་ག་ན་གཅིག་སྡུག་བསྔལ་ཚང་མ་ལ་ཡོད་པ་རེད། དཀའ་ངལ་འདྲ་དེ་འདྲ་བྱུང་དུས་ཡང་དེ་ལ་མི་ལྷོད་ལྷོད་བྱས་ནས་སྒོམ་རྒྱག་ས་སོ་ར་བ་དང་གཅིག་ཡང་སྨོན་ལམ་རྒྱག་ས་རུ་ནས་ཕན་གྱི་རེད་བ། དེ་ག་བ་ཡིན་ན་འགྲོ་ཆོག་ཆོག་ཡོད་ན། ཁོ་ས་ཆ་ཁྱད་པར་གྱི་འདི་ཡོང་གི་རེད་བ། དེ་འདྲ་ཡིན་དུས་ཞེ་པོ་ཅིག་ཡག་པོ་བྱུང་ཤག་ཨ་ནི་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་གིས་མ་འོངས་པ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་གལ་ཆེ་ཤོས་དེ་ང་ཚོ་བོད་ནང་ལ་གནས་ཚུལ་ག་འདྲ་བྱུང་གི་འདུག་དེ་དོ་སྣང་བྱས་བྱས་ནས་དེ་གི་ད་ཇི་ཙམ་གྱིས་ཛ་དྲག་ཏུ་ཕྱིན་པ་དེ་ཙམ་གྱིས་ང་ཚོ་རང་དབང་ཡོད་མཁན་ཚོ་གི་ལས་འགུལ་འདྲ་མི་འདྲ་བྱས་དེ་གལ་ཆེན་པོ་རེད་ཤག་ཟེར་དེ་ཅིག་ཞུ་འདོད་བྱུང་། ད་གལ་ཆེ་ཤོས་དེ་ཐུགས་རྗེ་ཆེ། དེ་ནི་དགེ་བཤེས་ལགས་ངས་མཇལ་དར་ཅིག་ཕུལ་ཆོག་པ་བྱེད། དབྱིན་ཇི་ཐོག་ལ། དབྱིན་ཇི་ཐོག་དབྱིན་ཇི་ཐོག་ནས་ཁོང་ཚོ་དབྱིན་ཇི་ཉན་མཁན་མེད། ཐད་གཏོང་བྱེད། ཐད་གཏོང་བྱེད། ཨ་ཆ་ཡ་ཡ་ཡ། So, Geshe la wanted me to say a few words in English, and I was basically saying that I came here to applaud Geshe la's establishing this Center for Study and Practice. Yes. So I was basically applauding Geshe la for having started this Center for Study and Practice. Because the essence of Buddhism is combined development of compassion and wisdom, which I normally refer as harmonious development of head and heart. That means one should be compassionate and loving, But that compassion and love must be based on understanding and knowledge. Why should we have love and compassion at the first place? Look at the situation of the world today. Everybody is running, running forward, running to fulfill their material greed, material needs. Mahatma Gandhi said that there is enough for everybody's need, but not enough for everybody's greed. And it is the greed which is destroying the planet today. It is the hatred and anger and animosity which different nations are trying to destroy the other neighboring nations. So at such a critical period of the time, it is highly, highly important to nurture and cherish and practice basic human qualities, not necessarily being religious, but developing the basic human qualities like love, compassion, tolerance, patience, and so forth. Our recent few years' experience of this pandemic made it very clear to us, unless we all learn to live together, and unless we all learn to live harmoniously and develop the basic human qualities, we will not be able to confront any difficulty, any problem in today's world. Because today, by the speed of science and technology, we are all hurled into the face of each other, whether you like it or not. And His Holiness the Dalai Lama always said that to talk about they and us is outdated. We need to speak not they and us, but we need to speak we, that we are all living on the same small blue planet. If you destroy this planet, you are destroying yourself. So it is absolutely wrong to have this unchecked material greed and the relentless, continuous stockpiling of arms and ammunitions to kill each other. At least from the Buddhist viewpoint, the so-called developed countries like China or America and so forth, who are relentlessly stockpiling destructive arms and weapons, whose objective is to kill human beings. It's a very pathetic and sad situation. So instead of stockpiling arms, we should stockpile fundamental good qualities like loving kindness, compassion, and so forth. So therefore, I am very pleased to be here on this very auspicious occasion of opening this Center for Study and Meditation and Contemplation. Many people, lay people, monks and nuns, whoever has time can come and study Buddhist meditation, Buddhist mind training, Tibetan language, and many other things free of cost. So I wish Geshe-la all the success. Thank you very much. དགེ་བཤེས་ལགས་ཐུགས་རྗེ་ཆེ། ཨ་ནི་མཛད་རིམ་བདུན་པ་དང་བརྒྱད་པ་དེ་མཉམ་དུ་འགྲོ་ཆགས་འགྲོ་ས་རེད། བདུན་པ་དེ་ཚོགས་བཅར་བ་ཡོངས་ནས་རྒྱལ་བའི་སྐུ་པར་ཐུགས་སྨོན་རིན་པོ་ཆེ་ལ་མཇལ་དར་ཕུལ་རྒྱུ་བྱས། དེ་རྗེས་ལ་ང་ཚོ་ཉིན་གུང་གསོལ་ཚིགས་དེ་བྱས། དེ་མཛད་སྒོ་འདུག་སེ་བྱས་ཏེ་གྲོལ་བ་ཡིན། ལགས་སོ། ང་ཚོ་དང་པོ་སྐུ་པར་ཐུགས་སྨོན་རིན་པོ་ཆེ། ཡང་སྐྱོན་ཡང་སྐྱོན།